གནམ་འོག་གི་གསར་འགྱུར་ཚན་པས་གསར་འགྱུར་སྙན་སྒྲོན་མ་ཞུས་པའི་གོང་དུ། བོད་ཕྱི་ནང་གི་རྒྱལ་གཅེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་12པའི་ཚེས་པ་29དང་། ཕྱི་ལོ་2020ལོའི་ཕྱི་ཟླ་2པའི་ཚེས་པ་22རེས་གཟའ་སྤེན་པ་རེད། ད་ཐེངས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་རྒྱུའི་ལེ་ཚན་ནང་། རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་གཞུང་དཔལ་ལྡན་བཀའ་ཤག་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཅས། བོད་གཞུང་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་བོད་ཕྱི་ནང་གི་བོད་མི་ཡོངས་ལ་བོད་ལྕགས་བྱི་ལོའི་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་སོང་། དེ་དང་ཆབས་ཅིག་འདི་ག་གནམ་འོག་གི་གསར་འགྱུར་ཚན་པས་གསར་འགྱུར་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་གྱི་འཚམས་འདྲི་དང་འབྲེལ། བོད་དོན་འཐབ་རྩོད་དེ་བོད་ཕྱི་ནང་གི་བར་ཆད་ཀུན་ལས་རྣམ་པར་རྒྱལ་བའི་ངང་། བོད་རང་དབང་རང་བཙན་མྱུར་དུ་ཐོབ་པ་དང་། གཞིས་བྱེས་བོད་རིགས་སྤུན་ཟླ་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་ཡིན། ལོ་གསར་སྤྲོ་པོ་ཡོང་བ་ཤོག། ཉིན་ཤས་སྔོན་ནས་ཨ་མི་རི་ཀའི་ནིའུ་ཡོག་ཁུན་སི་མི་དམངས་དཔེ་མཛོད་ཁང་ནས་རྒྱ་ནག་གཞུང་གི་བཀོད་ཇུས་ལྟར། བོད་དོན་འཁྱོག་བཤད་ཀྱི་དྲིལ་བསྒྲགས་ལོག་པ་སྤེལ་བཞིན་པར། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་སྣེ་ཁྲིད་འོག་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་མི་རྣམས་མཉམ་ཞུགས་ཀྱིས། གོང་ཞུས་དཔེ་མཛོད་ཁང་གི་དྲིལ་བསྒྲགས་ལོག་པ་དེར་ངོ་རྒོལ་བསྟུད་མར་བྱས་པར་བརྟེན། ཕྱི་ཟླ་2པའི་ཚེས་21ཉིན་དྲིལ་བསྒྲགས་ལོག་པའི་ལས་གཞི་དེ་ཕྱིར་འཐེན་དང་བཀག་འགོག་བྱེད་ཐུབ་པར་བྱུང་བ་ནི། གཏམ་བཟང་གི་གནས་ཚུལ་ཡིན་པ་དང་། ལས་འགུལ་དེར། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ནས་ཨ་རིའི་གནད་ཡོད་མི་སྣར་འགྲེལ་བརྗོད་ཞིབ་ཕྲ་མཛད་པ་སོགས་སྐུ་ལས་ཆེན་པོ་བསྐྱོན་ཡོད་པའི་གནས་ཚུལ་འདུག། བོད་གཞུང་གི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གཞུང་འབྲེལ་ཕྱོགས་ཕེབས་མཛད་འཕྲིན་ཁག་ལས་འཕྲོ་ཕུན་སུམ་ཚོགས་པ་འབྱུང་བཞིན་པའི་ཁྲོད་ནས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆེས་མཐོའི་གནད་ཡོད་མི་སྣ་སོགས། ཨ་མི་རི་ཀའི་གཞུང་འབྲེལ་གནད་ཡོད་མི་སྣ་མང་པོ་དང་མཇལ་འཕྲད་ཀྱིས། བོད་དོན་སྤྱི་དང་། ཨ་རིའི་གྲོས་ཚོགས་ནང་འགྲོ་བཞིན་པ། བོད་དོན་དང་འབྲེལ་བའི་ཁྲིམས་དོན་གཏན་འབེབས་ཡོང་བར་ཤུགས་སྣོན་མཛད་པ་དང་། ཆེད་དུ་མགྲོན་འབོད་ཞུས་པ་ལྟར། ཟླ་བ་འདིའི་ཚེས་21ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས། ཨ་མི་རི་ཀའི་ཝེར་ཇི་ནི་ཡ་མངའ་སྡེའི་ནང་གི་ཁྲིམས་ཀྱི་མཐོ་སློབ་ཅིག་ཏུ་གསུང་བཤད་མཛད་ཡོད་པ་སོགས་ཀྱི་གནས་ཚུལ་འདུག། དེ་རིང་ནི་བོད་ཟླ་12པའི་ཚེས་པ་29རེད། བོད་དུ་ལོ་གསར་གྱི་རྟེན་འབྲེལ་བྱེད་སྒོ་སྤེལ་བའི་དུས་ཚོད་ཕྲན་བུ་རེ་མི་འདྲ་བ་ཡོད་ན་ཡང་། བོད་ཟླ་དང་པོའི་ཚེས་1ལ་ལོ་གསར་གྱི་རྟེན་འབྲེལ་བྱེད་པ་ནི་ཡོངས་ཁྱབ་ལྟ་བུ་ཞིག་ཆགས་ཡོད། བོད་ཟླ་12པའི་ཚེས་29ནི་བོད་མི་ཚོས་དོན་སྙིང་ལྡན་པའི་ཉིན་མོ་ཞིག་ལ་བརྩིས་ནས། ཉིན་མོ་དེ་ནི་ལོ་རྙིང་པའི་ནད་རིགས་དང་། བཙོག་གྲིབ་གཙང་སེལ་ཡོང་བར་ཆོས་ལུགས་རྨོངས་དད་ཀྱི་འཆར་སྣང་ཞིག་ལྡན་པར་ངོས་འཛིན་བྱས་ཏེ། བོད་ཀྱི་སྲོལ་རྒྱུན་གོམས་གཤིས་དང་མཉམ་བསྲེས་སུ་གྱུར་ནས་དུས་ཡུན་རིང་པོ་སོང་བ། དེའི་ནང་དོན་ནི། ཁྱིམ་གཞིས་ཁོར་ཡུག་དང་བཅས་པ། གད་བདར་གཙང་སེལ་བྱེད་ཆེད། གད་སྙིགས་རྣམས་མི་དགེ་བའི་ཕྱོགས་ཐམས་ཅད་འདུས་པར་མོས་པ་བྱས་ནས། ལན་ཆགས་སམ་ཀླུ་རྫོང་གི་བསམ་པ་དང་བཅས། ལམ་ཆེན་གྱི་བཞི་མདོར་བསྐྱལ་ནས་གདོན་འདྲེའི་ཕྱོགས་སུ་གཏོང་ཁུལ་བྱེད་པ་དང་། དེ་ནས་རིམ་བཞིན། ནང་ཁྱིམ་གཙང་མ་བྱེད་ཆེད། ནང་གི་གྱང་ལྡེབས་དང་ཀ་གདུང་སོགས་ལ་བཀྲ་ཤིས་རྟགས་བརྒྱད་སོགས་རི་མོས་མཚོན་དོན་བཟང་པོ་སྣ་ཚོགས་བཀྲམ་གྱི་ཡོད་པ་མ་ཟད། འཆར་ལ་ཉེ་བའི་ལོ་གསར་པའི་ནང་ཚེ་རིང་ནད་མེད་བསམ་དོན་ལྷུན་གྲུབ་ཡོང་བར་བཀྲ་ཤིས་སྣ་དགུ་འཛོམས་པའི་རྟེན་འབྲེལ་མཚོན་ཆེད་དུ། བོད་ཀྱི་རོང་འབྲོག་མང་ཚོགས་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཞིང་ལས་དང་། བཅོས་མ་མ་ཡིན་པའི་རང་བྱུང་ཁོར་ཡུག་ནས་བྱུང་བ། འབྲས་དང་གྲོ། སྲན་མ། ཕྱུ་ར། གྲོ་མ། ཤ་ལ་སོགས་པ་ཟས་སྣ་དགུ་ལས་གྲུབ་པ་དགུ་ཐུག་ཞེས་པ་བཀོལ་ནས། དགུ་ཐུག་ནང་དུའང་མཚོན་དོན་གྱི་འགྲེལ་བཤད་ལྡན་པའི་རྫས་རིགས་བཟོ་དབྱིབས་སྣ་ཁ་མང་པོ་བཟོས་ཏེ་བཀོལ་བ་དང་། དགུ་ཐུག་གཏོང་སྐབས་ཀྱི་ཁྱིམ་མི་སོ་སོའི་ཕོར་པའི་ནང་མཚོན་དོན་ཅན་གྱི་དངོས་པོ་གང་བྱུང་བ་དེ་ཡིས། དོ་བདག་རང་གི་གཤིས་རྒྱུད་དང་ངང་ཚུལ་མཚོན་པར་བྱེད་པ་སོགས། དགུ་ཐུག་དེ་རྩེད་མོའི་རྣམ་པའི་ཐོག་ནས་སེམས་ཁམས་སྤྲོ་པོ་བྱེད་པ་ དང་ལོ་གསར་པ་བསུ་བའི་གྲ་སྒྲིག་སྲོལ་རྒྱུན་བཟང་པོ་ཞིག་བརྩི་གི་ཡོད་པ་རེད། འོན་ཀྱང་། བོད་མདོ་དབུས་ཁམས་གསུམ་ནི་ས་ཁྱོན་ཆེ་ལ་གཞི་རྒྱ་ཆེ་བས། སྐབས་དེ་དུས་འགྲིམ་འགྲུལ་སོགས་འབྲེལ་ལམ་མྱུར་པོ་དང་རྒྱུན་ལྡན་ལྟ་བུ་མཉམ་འགྲོ་མཉམ་འདུག་གི་གོ་སྐབས་ཉུང་ཉུང་ཡིན་པས། དགུ་ཐུག་སྐོལ་བའི་སྲོལ་རྒྱུན་གྱི་བྱེད་སྒོ་སྲུང་བརྩི་བྱེད་པ་གཅིག་གྱུར་ཡིན་ན་ཡང་། སྲུང་བརྩི་བྱེད་སྟངས་བྱེད་ལུགས་མི་འདྲ་བ་སྣ་ཚོགས་ཤིག་ཡོད་པས། གྲི་ཡིས་བཅད་པ་ལྟ་བུ་གཅིག་གྱུར་ཞིག་ཡོང་གི་མེད་པ་རེད། ཐེངས་འདིའི་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།